འཚོལ་བ། རྨོ་ལགས་དང་སྤོ་ལགས་ཀྱིས་པེ་པ་དང་ཇོརྗ་གི་ཆེད་དུ་གཏེར་ཁ་འཚོལ་ཡག་གི་རྩེད་མོ་ཞིག་བཟོ་བཞིན་པ་རེད། རྨོ་ལགས་ཀྱིས་གཏེར་ཁ་འཚོལ་ཡག་ས་བཀྲ་བྱེད་བཞིན་པ་རེད། སྤོ་ལགས་ཀྱིས་ལྡུམ་རའི་ས་ཆ་ཞིག་གི་ནང་གཏེར་ཁ་སྦས་བཞིན་པ་རེད། སྤོ་ལགས། ཚར་སོང་ངས། པེ་པ་དང་ཇོརྗ་སླེབས་འགྲོ་འདུག་ད། དངངས་སྐྲག་དེ་འདྲའི་མ་བྱེད་ད། རྨོ་ཕག་པ་ལགས། པེ་པ་དང་ནང་མི་རྣམས་སླེབས་པ་རེད། སྤོ་ལགས་མགྱོགས་ཙམ་ཡིན་ད། ད་ཁོ་ཚོ་སླེབས་ཚར་སོང་། ཨོ། ད་ཡིན་ན་ཚར་འགྲོ་ཡོད། སྤོ་ལགས་ཀྱིས་དུས་ཚོད་ཏག་ཏག་ཅིག་ལ་ཚར་བ་རེད། རྨོ་ལགས། ང་ཚོ་སླེབས་ཡོད། རྨོ་ལགས། བཀྲ་ཤིས་བདེ་ལེགས་ངའི་གཅེས་ཕྲུག་ཚོ། སྤོ་སྤོ་ལགས། སྤོ་སྤོ་ལགས། ཁྱེད་ཚོ་སླེབས་ཡིན་པས་ངའི་ཕག་ཕྲུག་ཚོ། པེ་པ། ཇོརྗ་ཁྱེད་གཉིས་ལ་གཏེར་འཚོལ་རྩེད་མོ་ཅིག་བཟོས་ཡོད་ད། ལྡུམ་རའི་ནང་གི་ས་ཆ་ཅིག་ལ་གཏེར་ཁ་ཅིག་སྦས་ཡོད་ད། ཨོ། གཏེར་ཁ། ག་པར་ཡོད་རེད། ཧ། འདི་ཁྱེད་རང་གིས་འཚོལ་དགོས་རེད་ད། པེ་པ། གཏེར་ཁ་འཚོལ་ཡག་ས་བཀྲ་བྱས་ཡོད། ཨ་ནི་ཇོརྗ་ཁྱེད་རང་ངའི་ཇག་པའི་ཞྭ་མོ་དེ་གྱོན་ཤིག་ཨ་དེ་རུ་པན་ཇོརྗ། ས་བཀྲ་འདི་ལྟ་ཡག་ཁག་པོ་ཞིག་འདུག་པཱ་ལགས་ང་ལ་རོགས་པ་བྱེད་ཀྱི། ཡིན་ད་ཡིན་པེ་པ། ང་ས་བཀྲ་ལྟ་མཁས་པོ་ཨོ་ཙི་ཡོད། འདི་ཨོ་ཙི་ལྟ་ཡག་ཁག་པོ་འདུག་ད། པཱ་ལགས་ཁྱེད་རང་གིས་ས་བཀྲ་ཟིན་སྟངས་ནོར་ཤག་འདི་མགོ་རྟིང་ལོག་རྒྱུ་རེད། རེད་ཤག་ངས་ད་ག་བསམ་བྱུང་། འདི་ལས་སླ་པོ་རེད། ནོར་རྟ་དམར་འདི་ལ་གཏེར་ཁ་ཡོད་པ་སྟོན་གྱི་འདུག་ཡིན་ནའི་ཀུ་ཤུའི་སྡོང་པོ་དེ་གཉིས་ག་པར་འདུག་གས། ངས་འདི་ཧ་གོ་མ་སོང་། རང་ལ་ལམ་སྟོན་དགོས་པས། ཀུ་ཀུ་ཅི། དང་པོ་འདི་ཤེལ་དམ་ནང་ལ་ཡོད་རེད། ཡིན་ནའི་ཤེལ་དམ་ག་པར་ཡོད་ན། ངས་འདི་མཐོང་གི་འདུག་པེ་པ་ལ་ལམ་སྟོན་དང་པོ་འདི་རྙེད་པ་རེད། འདི་ཤེལ་དམ་ནང་གི་ཡི་གེ་ཞིག་རེད། ཚང་མ་ལྟ་དང་ཤེལ་དམ་དེ་འདུག་དཔེ་ཡག་པོ་པེ་པ། ད་ཡི་གེའི་ནང་ལ་ག་རེ་བྲིས་འདུག་ལྟ་གོ་ཨོ། ཡི་གེ་དེ་ཚོ་ཇག་པས་བྲིས་ཀྱོག་རེད་ཤག་ཨ་མ་ལགས། ཇག་པས་འདིའི་ནང་ལ་ག་རེ་བྲིས་འདུག་ཀློག་དང་། ག་རེ། ཇག་པ་འདི་ཡིག་གཟུགས་དེ་འདྲའི་སྐྱོ་བ་ལ། ངས་བྱས་ན་ཇག་པའི་ཡིག་གཟུགས་འདི་དཔེ་ཡག་པོ་འདུག་ཨ། ག་བ་ག་བ་ད་འདི་རྩ་བ་ནས་ཀློག་ཐུབ་མི་འདུག་ཇག་པས་གསལ་པོ་བྲིས་འདུག་ག་ཨ་ནི་ད་དེའི་རྗེས་ལ་རྒྱུགས། ད་དེའི་རྗེས་ལ་རྒྱུགས་ལབ་པས། ཇོརྗ་ལ་ལམ་སྟོན་གཉིས་པ་འདི་རྙེད་པ་རེད། འདི་ནི་མདའ་དབྱིབས་ཅན་གྱི་རྒྱུག་པ་དེ་ཚོ་རེད། ལྟ་དང་ཕྱོགས་དེ་སྟོན་གྱི་འདུག་པེ་པ་དང་ཇོརྗ་གཉིས་མདའ་ཡི་རྗེས་ལ་ཕྱིན་པ་རེད། ཇོརྗ་ལྟ་དང་ལྡེ་མིག་པེ་པ་ལ་ལམ་སྟོན་གསུམ་པ་དེ་ཡང་རྙེད་པ་རེད། དེ་ལྡེ་མིག་རེད། དཔེ་ཡག་པོ་པེ་པ། ད་ཁྱེད་རང་གིས་ལྡེ་མིག་འདི་བེད་སྤྱོད་བྱེད་སའི་གཏེར་སྒམ་འདི་འཚོལ་དགོས་རེད། ཡིན་ནའི་འདི་ལ་ལམ་སྟོན་གཞན་པ་རྙེད་ཀྱི་མི་འདུག་ཕལ་ཆེར་ས་བཀྲ་འདི་མགོ་ནས་ལྟ་དགོས་ས་རེད། ལྟོས་དང་པེ་པ། ས་བཀྲའི་ནང་ལ་ཀུ་ཤུའི་སྡོང་པོ་གཉིས་འདུག་འདི་ལ་ཀུ་ཤུའི་སྡོང་པོ་ཞིག་འདུག་ད་དུང་འདི་ལ་ཀུ་ཤུའི་སྡོང་པོ་ཞིག་འདུག་བྱས་ཙང་གཏེར་ཁ་འདི་ལ་ཡོད་ས་རེད། ང་ཚོས་གཅིག་ལྟ་གོ། ཨོ། དཀོན་མཆོག་ད་དེའི་ནང་ལ་ཁེལ་ཡོད་ས་མ་རེད་ད། ཏིས་གོ་ཨ། དེའི་སྒམ་ཅིག་འདུག་ད། ཝའོ། གཏེར་གྱི་སྒམ། ང་ལ་འདི་སྒོ་ཕྱེ་ལྡེ་མིག་ཡོད། ཨོ། ང་ཡིད་ཆེས་མ་སོང་། གསེར་ཊམ། འདི་གོང་ཆེན་པོ་ཡིན་པ་རེད། འདི་དེ་ལས་ཡག་ག་རེད་ད། འདི་ཚོ་གསེར་ཊམ་མ་རེད་ད། འདི་ཚོ་ཅོག་ལེཊ་གི་ཊམ་ཀ་རེད། ཚང་མའི་ཆེད་དུ་ཅོག་ལེཊ་གི་ཊམ་ཀ་ཡོད་ད། པེ་པ་དང་ཇོརྗ་ཅོག་ལེཊ་གི་ཊམ་ཀ་ལ་དགའ་པོ་ཡོད་པ་རེད། ཚང་མ་ཅོག་ལེཊ་གི་ཊམ་ཀ་ལ་དགའ་པོ་ཡོད་པ་རེད། རྨོ་ལགས། སྤོ་ལགས། ད་བར་གྱི་གཏེར་འཚོལ་གྱི་རྩེད་མོ་འདི་སྐྱིད་ཤོས་ད་རེས་བྱུང་སོང་། ཨི་རྒྱབ་པ། པེ་པ། ཇོརྗ། ཨ་མ་ལགས་དང་པཱ་ལགས་ཞོགས་ཟས་ཟ་གི་ཡོད་པ་རེད། དེ་རིང་ཉི་མ་ཡག་པོ་ཤར་ཡོད་ཙང་པེ་པ་དང་ཇོརྗ་ལྡུམ་རའི་ནང་ལ་རྩེད་མོ་རྩེ་རྒྱུར་རྔམ་བསྡད་ཡོད་པ་རེད། ཨ་མ་ལགས། ང་རྩེད་མོ་རྩེ་ག་འགྲོ་ན་འགྲིག་རེད་པས། ཁྱེད་རང་གཉིས་ཞོགས་ཇ་ཟས་ཚར་ན་ཨ་ནི་རྩེད་མོ་རྩེ་ག་འགྲོ་ན་འགྲིག་རེད། ཇོརྗ། ཤིང་ཏོག་གོ་བ་མགྱོགས་པོ་དེ་འདྲ་མ་བཏུང་། ཇོརྗ་གིས་ཤིང་ཏོག་ཁུ་བ་བཏུང་ཡག་མགྱོགས་དྲགས་ནས་ད་ཁོ་ཨིག་རྒྱག་གི་ཡོད་པ་རེད། ད་ང་ཚོ་རྩེད་མོ་རྩེ་ག་འགྲོ་ན་འགྲིག་གི་རེད་པས། དེ་སྒུག་དང་། ཇོརྗ་ཨིག་རྒྱག་གི་འདུག་ཨ། ཇོརྗ་གིས་ཨིག་རྒྱབ་ཡ་བརླག་ཚར་བ་རེད། རེད་པ་ཇོརྗ། ཡ་ཡ། ད་རྩེད་མོ་རྩེ་ག་འགྲོ་ན་འགྲིག་རེད། ཡིན་ནའི་ཇོརྗ་ལ་མིག་ལྟ། པེ་པ་དང་ཇོརྗ་ལྡུམ་རའི་ནང་རྩེད་མོ་རྩེ་ཡ་ལ་དགའ་པོ་ཡོད་པ་རེད། ཇོརྗ། ངས་སྤོ་ལོ་གཡུག་གི་ཡིན་ད། ཁྱེད་རང་གིས་ཟིན་ཐུབ་པ་བྱེད་ཨ། ཇོརྗ། ཨིག་མ་རྒྱབ་ད། ཇོརྗ། ད་ཁྱེད་རང་གིས་སྤོ་ལོ་ང་ལ་གཡུག་ད། ངས་ཟིན་ཐུབ་པ་བྱེད་དགོས། ཇོརྗ། དཀོན་མཆོག་ད་ཇོརྗ་ཨིག་བརྒྱབ་ནས་རྩེད་མོ་ཡག་པོ་རྩེ་ཐུབ་ཀྱི་མི་འདུག་ཇོརྗ། ངས་ཨིག་བརླག་བཅུག་སྟངས་ཅིག་ཤེས་ཀྱི་ཡོད། ངས་ག་རེ་ལབ་པ་དེ་རང་གིས་བྱེད་ཨ། ཁྱེད་རང་གིས་མགོ་དང་གྲོད་ཁོག་མཉམ་དུ་ཕུ་ཕུ་བཏང་དང་། དཔེ་ཡག་པོ། ད་ཨིག་མེད་པ་ཆགས་ཀྱི་རེད། པེ་པས་ཐབས་ཤེས་བྱས་པ་དེ་ཕན་ཐོགས་མེད་པ་རེད། ཇོརྗ། ཁྱེད་རང་གིས་ཚང་མ་ནོར་འཁྱོག་བྱས་སོང་། མ་གཞི་ནས་ང་ལ་དེ་ལས་ཐབས་ཤེས་ཡག་ག་ཅིག་ཡོད། དང་པོ་རྐང་པ་གཅིག་སྒང་ལ་ཐེངས་མ་གསུམ་ཡར་མཆོངས་དང་། ད་ལག་པ་གཉིས་ཀ་ཡར་མར་གཡུག་བྱས་ལྕེ་ལེ་དེ་མར་བཏོན་དང་། ད་མིག་དེ་མར་བཙུམ། ཐེངས་མ་གསུམ་མགྱོགས་པོ་མགྱོགས་པོ་སྐོར་ར་ཞིག་བརྒྱབ་དང་། པེ་པའི་ཐབས་ཤེས་གསར་པ་དེ་ཡང་ཕན་ཐོགས་མ་བྱུང་བ་རེད། ཇོརྗ་ད་དུང་ཨིག་རྒྱག་གི་ཡོད་པ་རེད། ངས་ཧ་གོ་སོང་། ད་ཨིག་འདི་དྲག་ཡ་ལ་ཨིག་རྒྱབ་མཁན་དེ་ལ་ཞེད་སྣང་སློང་དགོས་རེད། ཇོརྗ། ངས་ཁྱེད་རང་ལ་ཞེད་སྣང་སློང་གི་ཡིན་ད། ཡིན་ནའི་སེམས་ལ་བཞག་ཨ། འདི་དངོས་གནས་མ་རེད་ད། རྩེད་མོ་རེད། འདི་ཨིག་བརླག་བཅུག་གི་རེད། སེམས་ལ་བཞག་ཨ། ཞེད་སྣང་འདི་རྫུན་མ་རེད། དངོས་གནས་མ་རེད་ད། པེ་པ། ཇོརྗ་མཉམ་དུ་རྩེད་མོ་ཞེད་སྣང་ཚ་པོ་དེ་འདྲ་རྩེ་ཡ་ཡོད་མ་རེད་ད། ཁོ་ཆུང་ཆུང་རེད་བ། ཨ་མ་ལགས་དགོངས་དག་ངས་ཇོརྗ་ཨིག་དྲག་ཡ་ཆེད་དུ་ཐབས་ཤེས་བྱས་པ་ཡིན། ཇོརྗ་གིས་ཨིག་རྒྱབ་ཡ་དྲག་པ་རེད། པཱ་ལགས་ཀྱིས་ཤེལ་ཕོར་གཉིས་ནང་ལ་ཤིང་ཏོག་གི་ཁུ་བ་འཁྱེར་ནས་སླེབས་པ་རེད། ཇོརྗ། ད་ཁྱེད་རང་མགྱོགས་པོ་བཏུང་ན་ཡང་བསྐྱར་ཨིག་རྒྱག་ཡོང་ད། ང་ཇོརྗ་ནང་བཞིན་ཆུང་ཆུང་མེད། ངས་མགྱོགས་པོ་ག་ཚོད་བཏུང་ནའི་ལས་ཨིག་རྒྱག་གི་ཁོར་མ་རེད། ང་ཚོ་སྤོ་ལོ། པེ་པ་དང་མོའི་ནང་མི་སྤོ་ལགས་དང་རྨོ་ལགས་ཐུག་ག་སླེབས་པ་རེད། རྨོ་མོ་ལགས། སྤོ་སྤོ་ལགས། སྤོ་ཡ། རྨོ་ཡ། བཀྲ་ཤིས་བདེ་ལེགས་ཕྲུ་གུ་ཆུང་ཆུང་ཚོ། ཁྱེད་ཚོ་ཡར་ཤོག་དང་། ངས་ཁྱེད་ཚོ་ཧང་སང་བཅུག་གོ། འདི་ག་རེ་རེད་པས། ནང་ལ་སེམས་ཅན་གསར་པ་ཅིག་ཡོད། ག་རེ་ཡིན་པ་ཧ་གོ་བ་བྱེད་དང་། ཌའི་ནོ་སོར། འདི་ཌའི་ནོ་སོར་མ་རེད་ད། ཡར་ཤོག་ལྟ་དང་། སྤོ་ལགས་དང་རྨོ་ལགས་གཉིས་ལ་ནེ་ཙོ་ཅིག་ཡོད་རེད། པེ་པ། ཇོརྗ། འདི་ང་ཚོའི་ནེ་ཙོ་རེད། མོའི་མིང་ལ་པོ་ལི་རེད། པོ་ལི་མཛེས་མ། པོ་ལི་མཛེས་མ། ཨ་མ་ལགས། ང་ནེ་ཙོ་སྤྱང་པོ་ཅིག་ཡིན། ང་ནེ་ཙོ་སྤྱང་པོ་ཅིག་ཡིན། ཨ་མ་ལགས། པོ་ལི་གིས་ང་ཚོས་ལབ་པ་ཚང་མ་ལད་ཟློས་ག་ཚོད་བྱེད་ཀྱི་ཡོད་རེད། ནེ་ཙོ་དེ་ག་རང་བྱེད་ཀྱི་རེད། ངས་ཁྱེད་རང་ལ་སྟོན་དགོས། བཀྲ་ཤིས་བདེ་ལེགས་པོ་ལི། བཀྲ་ཤིས་བདེ་ལེགས་པོ་ལི། ནེ་ཙོ་ཆུང་ཆུང་འདི་སྙིང་རྗེ་ལ། ནེ་ཙོ་ཆུང་ཆུང་འདི་སྙིང་རྗེ་ལ། ང་ཚོ་ཚང་མ་འགྲོ། ཇ་འཐུང་ག་འགྲོ། པེ་པ། ཇོརྗ། ཅོག་ལེཊ་ཀེག་ཟ་ག་ཤོག་ཡོང་གི་ཡིན་རྨོ་ལགས། པེ་པ་དང་ཇོརྗ་ཀེག་ཟ་ཡ་ལ་དགའ་པོ་ཡོད་པ་རེད། ཡིན་ན་ཡང་དེ་རིང་ཁོ་གཉིས་པོ་ལི་མཉམ་དུ་རྩེད་མོ་རྩེ་ཡ་རྔམ་བསྡད་འདུག་ཚར་སོང་། ཁྱེད་ཚོ་འདི་འདྲའི་སྐད་ཚ་ལ། རྨོ་ལགས། ཇོརྗ་ང་གཉིས་པོ་ལི་མཉམ་དུ་རྩེད་མོ་རྩེ་ག་འགྲོ་ན་འགྲིག་རེད་པས། ཁྱེད་གཉིས་ཀས་དངོས་གནས་ཀེག་ཚང་མ་ཟས་ཚར་བ་ཡིན་པས། བྱས་ན་ཁྱེད་གཉིས་རྒྱུགས། ཡེ། ཇོརྗ། པོ་ལི་ལ་སྐད་ཆ་ཞིག་ལབ་ད། ཇོརྗ་ཏོག་ཙམ་ངོ་ཚ་ཤག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། པེ་པ་དང་ཇོརྗ་གཉིས་ནེ་ཙོ་པོ་ལི་མཉམ་དུ་དཔེ་སྐྱིད་པོ་བཏང་ནས་བསྡད་འདུག་ང་པེ་པ་ཡིན། ང་པེ་པ་ཡིན། ཇོརྗ། ད་སྐད་ཆ་ཞིག་ལབ་ད། པེ་པ་དང་ཇོརྗ་གཉིས་ནེ་ཙོ་ཡིན་མདོག་མདོག་བྱས་ནས་བསྡད་ཤག་ང་ནེ་ཙོ་པོ་ལི་ཡིན། པེ་པ་ཡིས་པོ་ལི་ལ་སྐད་ཆ་གཞན་པ་ཅིག་བཤད་ཡ་བསམ་བློ་བཏང་གི་འདུག་ང་ནེ་ཙོ་སྐད་ཚ་པོ་ཅིག་ཡིན། ང་ནེ་ཙོ་སྐད་ཚ་པོ་ཅིག་ཡིན། པེ་པ། ཇོརྗ། ཁྱེད་གཉིས་པོ་ལི་མཉམ་དུ་རྩེད་མོ་རྩེ་གི་ཡོད་པས། ལགས་ཡོད་རྨོ་ལགས། པོ་ལི་ནེ་ཙོ་དཔེ་ཡག་པོ་ཅིག་རེད། རེད་ཤག་རྨོ་ལགས། ང་ནེ་ཙོ་སྤྱང་པོ་ཅིག་ཡིན། ང་ནེ་ཙོ་སྐད་ཚ་པོ་ཅིག་ཡིན། ང་ནེ་ཙོ་སྐད་ཚ་པོ་ཅིག་ཡིན། དཀོན་མཆོག་མཁྱེན། གསང་བ། ཨ་མ་ལགས་ཀྱིས་པེ་པ་ལ་སྒམ་ཆུང་དམིགས་བསལ་ཅིག་བཟོས་ཡོད་པ་རེད། པེ་པ། སྒམ་ཆུང་འདི་ཁྱེད་རང་རང་ཆེད་དུ་ཡིན་ད། ཐུགས་རྗེ་གནང་ཨ་མ་ལགས། སྒམ་ཆུང་འདི་ཁྱེད་རང་གི་གསང་བའི་ཅ་ལག་བླུགས་ས་རེད་ད། སྒམ་འདི་ནང་ཅ་ལག་ག་རེ་བླུག་ག་ཨ་མ་ལགས། འདི་ཁྱེད་རང་རང་གིས་ཐག་ཆོད་རེད་ད་པེ་པ། འདི་ཁྱེད་རང་གི་གསང་བའི་སྒམ་ཆུང་རེད་བ། ངས་འདི་ནང་ལ་ག་རེ་བླུག་གི་ཡོད་མེད་ཧ་གོ་སོང་། ཡ་ཡ། ཡིན་ནའི་ང་ལ་མ་ལབ་པ། ངས་ཨ་མ་ལགས་དང་ཇོརྗ་པཱ་ལགས་སུ་གང་གཅིག་ལ་ལབ་ཀྱི་མེད། འདི་གསང་བ་རེད་བ། ཇོརྗ། སྒམ་འདི་ངའི་གསང་བའི་སྒམ་ཆུང་རེད་ད། འདི་ད་ལྟ་སྟོང་པ་རེད། ང་སྒམ་འདི་ནང་བླུག་ཡག་གི་ཅ་ལག་ཁ་ཤས་ཅིག་འཚོལ་ག་འགྲོ་གི་ཡོད། ཇོརྗ་པེ་པ་ལ་རོགས་པ་བྱེད་འདོད་ཡོད་པ་རེད། ཏིས་སྒུག་ཨ་ཇོརྗ། འདི་ནང་ག་རེ་བླུག་ཡོད་མེད་ངས་མ་གཞི་ཧ་གོ་ཆོག་མ་རེད། རང་ཕྱི་ལོགས་ཏིས་སྒུག་ཨ། དེའི་རིང་ག་ངས་ཅ་ལག་ཁ་ཤས་ཤིག་བདམས་དགོས། པེ་པས་སྒམ་ནང་ལ་བླུག་ཡག་གསང་བའི་ཅ་ལག་ཁ་ཤས་བདམས་ཀྱི་རེད། ད་ངའི་གསང་བའི་སྒམ་ཆུང་འདི་ཁེངས་སོང་། ཇོརྗ། སྒམ་ཆུང་འདིའི་ནང་ལ་ལྟ་ཡ་ཡོད་མ་རེད་ད། ཇོརྗ་གིས་པེ་པའི་སྒམ་ཆུང་ནང་ལ་ག་རེ་ཡོད་མེད་ཧ་གོ་འདོད་ཡོད་པ་རེད། ཁྱེད་རང་འདོད་པ་ཡིན་ན་འདི་ནང་ག་རེ་ཡོད་མེད་ཐིགས་པ་ཅིག་ད། ཌའི་ནོ་སོར། ཇོརྗ་གིས་པེ་པའི་སྒམ་ཆུང་ནང་ཌའི་ནོ་སོར་བླུགས་ཡོད་རེད་བསམ་གྱི་ཡོད་རེད། ཨ་ ཙི་ཇོརྗ། ག་དུས་ཡིན་ནའི་ཅ་ལག་ཚང་མ་ཌའི་ནོ་སོར་རྐྱང་རྐྱང་ལབ་མ་བསྡད་ད། ཁྱེད་རང་ལྟ་དང་། ཌའི་ནོ་སོར་སྒམ་ཆུང་ཆུང་འདི་ནང་ལ་ཤོང་གི་ཁོ་རང་མ་རེད། ཇོརྗ་གིས་པེ་པའི་སྒམ་ཆུང་ནང་ལ་ག་རེ་ཡོད་མེད་ཚོད་དཔག་བྱེད་ཐུབ་ཀྱི་མེད་པ་རེད། པཱ་ལགས་པར་སྒྲོམ་ཅིག་གཙང་མ་བཟོས་ནས་བསྡད་ཡོད་པ་རེད། པཱ་ལགས། འདི་ངའི་གསང་བའི་སྒམ་ཆུང་ཅིག་རེད། ཨ་མ་ལགས་ཀྱིས་ང་ལ་བཟོས་སོང་། སྒམ་ཆུང་འདི་དེ་འདྲའི་སྙིང་རྗེ་ལ། འདིའི་ནང་ལ་ག་རེ་ཡོད་རེད། འདི་གསང་བ་རེད། ཇོརྗ་གིས་ཚོད་དཔག་བྱས་སོང་། ཡིན་ནའི་ཁོས་ཐིག་མ་སོང་། བྱས་ན་ངས་ཐིག་པ་བྱེད་ག། འགྲིག་གི་རེད། སྒམ་འདི་ནང་ལ་ངའི་མིག་ཤེལ་ཡོད་རེད་པས། མ་རེད། མིག་ཤེལ་ཁྱེད་རང་གི་མགོའི་སྒང་འདུག་ག། ཨོ། དེ་འདུག་ག། འགྲིག་མ་སོང་པཱ་ལགས། ད་ཁྱེད་རང་གིས་ཡང་བསྐྱར་ཚོད་དཔག་ཞིག་བྱེད་ད། ད་བྱས་ན། སྒམ་ཆུང་ནང་ལ་ཨ་མ་ལགས་ཀྱི་ལྷམ་གོག་བླུགས་ཡིན་པས། མེད། ད་པཱ་ལགས་ཁྱེད་རང་ལ་ཡང་བསྐྱར་གོ་སྐབས་སྤྲད་ཡི་མེད། པེ་པ་གསང་བ་ལ་དགའ་པོ་ཡོད་པ་རེད། ཨ་མ་ལགས། སྒམ་ཆུང་འདི་ནང་ག་རེ་ཡོད་མེད་སུ་གང་གིས་ཐིག་མ་སོང་། ཨོ། ཇོརྗ་ལ་ག་རེ་རག་པ་རེད། ངས་ཇོརྗ་ལ་ཡི་སྒམ་ཆུང་ཅིག་བཟོས་པ་ཡིན། དེ་ནང་ལ་ཁོའི་གསང་བའི་ཅ་ལག་མང་པོ་བླུགས་ཡོད་རེད་ད། ཨ་ནི་སྒམ་ཆུང་ནང་ལ་ག་རེ་ཡོད་མེད་ཇོརྗ་ཁོ་རང་གཅིག་པུས་ཤེས་ཀྱི་རེད། ཨོ། པེ་པས་ཇོརྗ་གི་སྒམ་ཆུང་ནང་ལ་ག་རེ་ཡོད་མེད་ཤེས་འདོད་ཡོད་པ་རེད། འདི་ནང་ལ་ད་ཇོརྗ་གི་ཌའི་ནོ་སོར་བླུགས་ཡོད་ཤག་རེད། ནའིས། ཇོརྗ་གི་གསང་བའི་སྒམ་ཆུང་ནང་ལ་ཌའི་ནོ་སོར་ཡོད་མ་རེད། ཨ་ཙི། དེ་འདྲའི་ཁག་ལ། ངས་ཅིག་ཧ་གོ་ས་མ་རེད། ད་པེ་པ་གསང་བ་ལ་དེ་ཙམ་གྱི་དགའ་པོ་མེད་པ་ཆགས་པ་རེད། གཅིག་བྱས་ན་ཇོརྗ་ལ་རང་གི་སྒམ་ནས་ཅ་ལག་ཞིག་བཏོན་པ་ཡིན་ན། ཁོས་ཀྱང་ཁྱེད་རང་ལ་ཅ་ལག་ཞིག་སྟོན་སྲིད་པ་རེད་ད། ཡ་ཡ། ཡིན་ནའི། གཉིས་ཀ་གིས་ཅ་ལག་མཉམ་དུ་སྟོན་དགོས་རེད་ད། ཨོ། འདི་དཔེ་ཡག་པོ་འདུག། ངས་གྲངས་ཀ་གསུམ་བརྩིས་པའི་རྗེས་ལ་ཁྱེད་གཉིས་ཅ་ལག་རེ་རེ་བྱས་མཉམ་དུ་སྟོན་ཨ། གྲ་སྒྲིག། གྲ་སྒྲིག་ཡིན། གཅིག། གཉིས། གསུམ། ཇོརྗ་གིས་རྔ་ཆུང་ཅིག་བཏོན་པ་དང་པེ་པས་དམག་དུང་ཅིག་བཏོན་པ་རེད། སྙིང་རྗེ་ལ། ཨོ། སྐད་དེ་དཔེ་ཡག་པོ་འདུག། ད་དུང་ཁྱེད་གཉིས་ལ་གསང་བ་གང་ཡང་ཡོད་པས། ཇོརྗ་ལ་ཌོ་ནཊ་ཅིག་སྟོན་ཡ་ཡོད་པ་རེད། ཨོ། ཡིན་ནའི་པེ་པའི་སྒམ་ཆུང་སྟོང་པ་ཡིན་པ་རེད། ང་ལ་ཅ་ལག་གཞན་པ་གང་ཡང་མེད། ཡིན་ནའི་ང་ལ་ཡོད་ད། འདི་ཤོག་འདི་ཟ་ད། ཇོརྗ་དང་པེ་པ། ཨ་མ་ལགས་དང་པཱ་ལགས་ཚང་མ་ཌོ་ནཊ་ལ་དགའ་པོ་ཡོད་པ་རེད། ང་ལ་གསང་བའི་སྒམ་ཆུང་དེ་འདྲ་ད་མེད། ཡིན་ནའི་ང་ལ་ཌོ་ནཊ་སྦས་སའི་ས་ཆ་ཡག་པོ་ཅིག་ཡོད། དེ་ག་པར་ཡོད་མེད་ཐིག་པ་བྱེད་ད། ཁྱེད་རང་གི་སྦས་སའི་ས་ཆ་དེ་འཁྱག་སྒམ་རེད་པས། མ་རེད། ས་ཆ་དེ་ལས་དམིགས་བསལ་ཚ་ཅིག་ངའི་གྲོད་ཁོག། ཞིམ་པ་ལ། ངའི་པཱ་ལགས་ནང་བཞིན་གྲོད་ཁོག་ནང་ལ་སྦས་ཡིན། ཨ་ནི་ང་ཡི། སྐྱིད་ཀྱི་ཕག་ཕྲུག། ཇོརྗ་ལྡུམ་རའི་ནང་ལ་སྤོ་ལོ་རྩེ་གི་ཡོད་པ་རེད། པེ་པ་ཡང་སྤོ་ལོ་རྩེ་འདོད་བྱུང་བ་རེད། ཇོརྗ། སྤོ་ལོ་རྩེ་སྟངས་འདི་འདྲས་མ་རེད། སྤོ་ལོ་ཟིན་སྟངས་འདི་འདྲས་རེད། འདི་འདྲས་མ་རེད། ཁྱེད་རང་གིས་འདི་འདྲས་བྱེད་ཀྱི་འདུག། པེ་པ་དེ་འདྲའི་འབུར་ཤོར་ཚ་ལ། ཇོརྗ། སྒུག་དང་། ཁྱེད་རང་ཡིན་ན། ཕལ་ཆེར་པེ་པ་ཡིས་ཇོརྗ་ལ་སྙད་བརྐོ་ཡ་ཏོག་ཙམ་མང་དྲགས་པ་རེད། པེ་པ། ཁྱེད་རང་གིས་ཇོརྗ་ལ་སྙད་བརྐོ་གི་ཡོད། ག་པར་ག་པར་ཨ་མ་ལགས། ངས་ཁོ་ལ་སྤོ་ལོ་ཟིན་སྟངས་བསླབ་ཀྱི་ཡོད། དངོས་གནས། ངས་ཇོརྗ་སྤོ་ལོ་ཟིན་ཐུབ་ཡས་ལ་རྩེད་མོ་ཡག་པོ་ཅིག་ཤེས་ཀྱི་ཡོད་ད། རྩེད་མོ་དེ་ལ་ཁྱེད་ཀྱི་ཕག་གྲུ་ཟེར་གྱི་རེད། པེ་པ། ཁྱེད་རང་གིས་སྤོ་ལོ་དེ་ཁྱེར་ནས་ཕ་གི་ལ་བསྡད་ཨ། ཨ་ནི་ཇོརྗ། ཁྱེད་རང་དེ་ལ་བསྡད་ཨ། དཔེ་ཡག་པོ། ད་ཁྱེད་རང་གཉིས་ཕར་ཚུར་སྤོ་ལོ་གཡུག་རེས་བྱེད་ཨ། ཨ་ནི་ངས་སྤོ་ལོ་དེ་ཟིན་ཐུབ་པ་བྱེད་དགོས་རེད། ང་དཀྱིལ་ལ་བསྡད་མཁན་གྱི་ཕག་གྲུ་དེ་རེད་ད། ཨ་མ་ལགས་དཀྱིལ་ལ་བསྡད་མཁན་ཕག་གྲུ་དེ་རེད། ཟིན་མ་ཇོརྗ། ཨོ། ངས་འཇུ་ཐུབ་མ་སོང་ད། ཇོརྗ་གིས་སྤོ་ལོ་ཟིན་པ་རེད། ཡེ། ཡག་པོ། ཡག་པོ་ཟིན་སོང་ཇོརྗ། ད་སྤོ་ལོ་འདི་རང་གི་པེ་པ་ལ་གཡུག་ད། ཡང་བསྐྱར་ཅིག་ཨོ། ཡང་བསྐྱར་ཅིག་ཡིན་ད། ཇོརྗ་གིས་སྤོ་ལོ་དེ་ཨ་མ་ལགས་ཀྱི་སྒང་ནས་གཡུག་ཐུབ་ཀྱི་མེད་པ་རེད། ཇོརྗ། ཤུགས་རྒྱོབ། སྤོ་ལོ་ང་ལ་གཡུག་ད། ཇོརྗ་ལྐུགས་པ། འདི་ད་ངས་བྱེད་ཐུབ་ཀྱི་ཡོད། པེ་པ་ཇོརྗ་གིས་ལེན་འདོད་བྱེད་འདོད་ཡོད་ཀྱང་མོ་ཆེ་དྲགས་ནས་འཁར་བ་རེད། ད་སྤོ་ལོ་འདི་ང་ལ་རག་པེ་པ། ད་ཁྱེད་རང་སྐེ་གི་ཕག་གྲུ་བྱེད་རེས་རེད་ད། ཇོརྗ་ཟིན་མ། ཡེ། ཟིན་མིན་ད། ད་ཇོརྗ་ཁྱེད་རང་སྐེ་གི་ཕག་གྲུ་བྱེད་རེས་རེད། ཇོརྗ་ཟིན་མ། ཇོརྗ་སྤོ་ལོ་ཟིན་མ། ཇོརྗ་ཟིན་ད། ཇོརྗ་སྤོ་ལོ་ཟིན། སྤོ་ལོ་དེ་ཡོད། ཇོརྗ་ཡ། ཝི། ཨ་ཙི། པེ་པ། ཁྱེད་རང་ཇོརྗ་ལ་དེ་འདྲའི་བརྙས་མ་དགོས་ད། དགོས་ད་ཇོརྗ། སྐད་ཚ་པོ་དེ་འདྲ་ག་རེ་བྱས་སོང་། པཱ་ལགས། ཇོརྗ་སྐེ་གི་ཕག་གྲུ་རྩེ་ཡ་ལ་ཆུང་དྲགས་ཤག་ཨོ། ངས་བྱས་ན་ཁོ་འགྲིག་ཤག་ཁོ་འགྲིག་གི་མི་འདུག་པཱ་ལགས་ད། ཟིན་མ་ཇོརྗ། ཨོ་ཡ་ཇོརྗ། དེ་དྲང་པོ་བྱས་མ་སོང་། དྲང་པོ་ཡིན་ན་ཡིན། ངས་ཇོརྗ་ལ་རོགས་པ་ཏོག་ཙམ་བྱས་པ་ཡིན། ཨ་མ་ལགས་སྐུ་མཁྱེན། ཁྱེད་རང་ཀྱང་ང་ལ་རོགས་པ་བྱེད་ཀྱི། ཡིན་ད་ཡིན། ཤོག་ད་པེ་པ། ཇོརྗ་ང་ལ་གཡུག་ད། ཇོརྗ་ཟིན་མ། པེ་པ་སྤོ་ལོ་ཟིན་ཡ་ལ་དགའ་པོ་ཡོད་པ་རེད། ཇོརྗ་ཡང་སྤོ་ལོ་ཟིན་ཡ་ལ་དགའ་པོ་ཡོད་པ་རེད། ཚང་མ་སྤོ་ལོ་ཟིན་ཡ་ལ་དགའ་པོ་ཡོད་པ་རེད། སྤྲོ་སྐྱིད། ཕྱི་ལོགས་ལ་ཉི་མ་སེར་ཐིང་ངེ་ཤར་ཡོད་པ་རེད། པེ་པ་དང་མོའི་ནང་མི་ཚོ་སྤྲོ་སྐྱིད་བཏང་ག་འགྲོ་ཡ་བྱས་པ་རེད། པཱ་ལགས་ཀྱིས་སྤྲོ་སྐྱིད་ཆེད་སི་ར་ཅིག་ཁྱེར་ཡོད་པ་རེད། བསྡད་སའི་ས་གདན་ཆས། བག་ལེབ། ཕྱུ་ར། ཊོ་མ་ཊོ་དང་ཆུ་མངར་མོ། ད་དུང་འཁྱེར་ཡ་གང་ཡང་ལྷག་འདུག་གས། ཨ་མ་ལགས་ཀྱི་ལུང་འདྲེན་དམར་པོའི་ཀེག་ཧ་ཧ། ངས་ད་ག་སེ་ཁྱེད་ཚོ་ལ་བརྙས་བརྐོས་པ་ཡིན། ཨ་མ་ལགས་ཀྱིས་བཟོས་པའི་ལུང་འདྲེན་དམར་མོའི་ཀེག་དེ་བླུགས་པ་ཡིན། ཚང་མ་གྲ་སྒྲིག་རེད་པ། གྲ་སྒྲིག་ཡིན། ད་བྱས་ན་འགྲོ་དགོས། ས་ཆ་དེ་དངོས་གནས་སྤྲོ་སྐྱིད་ཀྱི་ཆེད་དུ་ཏག་ཏག་རེད་ཤག་ཡ། དངོས་གནས་ཕྱི་ལོགས་ལ་སླེབས་ན་སྐྱིད་ཤོས་རེད་ཤག་ང་ཚོ་གཡས་གཡོན་ལ་རྒྱུགས་ནས་ལུས་རྩལ་ཏོག་ཙམ་རྩེའོ། ང་ནི་ཁ་ལག་བཟས་ཨ་ནི་གཉིད་ཁུག་གི་ཡོད། ལུས་རྩལ་རྩེ་ནས་བདེ་ལོང་ཞིག་ད་མེད་དོ། པཱ་ལགས་ཁྱེད་རང་རྒྱུག་ཤར་གློད་བྱས་ལུས་རྩལ་མང་རྩེ་དགོས་འདུག་ཨ། པཱ་ལགས་ཁྱེད་རང་གི་གྲོད་ཁོག་རྦད་དེ་ལུག་ཤག་ང་གྲོད་ཁོག་ཅིག་དང་ལུག་མེད། ཡིན་ནའི་ང་ཕྱི་ལོགས་ལ་ལུས་རྩལ་ཏོག་ཙམ་རྩེ་ཡ་ཡིན། ཁྱེད་ཚོ་རྩེ་ནའི་རྩེ། མ་རྩེ་ནའི་མ་རྩེ། ད་ཁ་ལག་ཟ་གོ། བསམ་ཚུལ་དཔེ་ཡག་པོ་འདུག་ཨ་མ་ལགས། ང་གྲོད་ཁོག་ཞེ་པོ་ལྟོགས་འདུག་དཔེ་ཞིམ་པོ་འདུག་ད་ང་གཉིད་ཏོག་ཙམ་བྲོ་སོང་། ངའི་བསམ་པ་ལ་ཁྱེད་རང་གིས་རྒྱུག་ཤར་ཏོག་ཙམ་གློད་ཀྱི་རེད་བསམ་སོང་ད་ནང་གི་པཱ་ལགས། རྗེས་ལ་ཡིན་ད། ད་ད་མ་གིར་རྫིང་བུའི་ནང་ངང་པ་འདུག་ཨ་མ་ལགས་ངང་པ་ཁ་ལག་སྤྲད་ན་འགྲིག་རེད་པས། འགྲིག་གི་རེད། ཁྱེད་རང་ཚོས་བག་ལེབ་ལྷག་མ་དེ་སྤྲད་དང་། པེ་པ་དང་ཇོརྗ་ངང་པ་ལ་ཁ་ལག་སྤྲོད་རྒྱུར་དགའ་པོ་ཡོད་པ་རེད། ཨ་མ་ལགས་ཁོང་ཚོ་ལ་ད་དུང་ཁ་ལག་དགོས་འདུག་ད་བག་ལེབ་ཚང་མ་རྫོགས། ངས་བྱས་ན་ཁོང་ཚོ་གྲོད་ཁོག་རྒྱགས་ཡོད་ཤག་དགོངས་དག་ཨ་ཅག་ངང་པ་ལགས། བག་ལེབ་ཚང་མ་རྫོགས་སོང་། ངང་པ་རྣམས་ལ་ད་དུང་ཁ་ལག་དགོས་ཡོད་པ་རེད། ད་པཱ་ལགས་ཀྱིས་ལུས་རྩལ་རང་རྩེ་ས་རེད། ག་རེ། ཡང་ཁྱེད་ཚོ་སླེབས་སོང་ཨ། པེ་པ་གིས་ལབ་མ་སོང་ངས། བག་ལེབ་ཚང་མ་རྫོགས་སོང་། ཨ་མ་ལགས། ང་ཚོ་ལུམ་འདྲེན་དམར་པོའི་ཀེག་ལྷག་ཡོད་པ། ཡ་ཡ། གལ་སྲིད་ང་ཚོ་ཀེག་ལྷག་མ་ལྷག་པ་ཡིན་ན་ཨ་ནི་ཁོ་ཚོ་ལ་སྤྲད་དགོས། ཚང་མས་ཨ་མ་ལགས་ཀྱིས་བཟོས་པའི་ལུམ་འབྲས་དམར་པོའི་ཀེག་ལ་དགའ་པོ་བྱེད་ཀྱི་ཡོད། ཨི། སྦྲང་ནོར་བུ། ང་སྦྲང་ནོར་བུ་ལ་ཁྱོན་ནས་དགའ་བོ་མེད། ཤི། ཕར་རྒྱུགས། ཨ་ཙི། གལ་ཆེན་མ་རེད་ཨ་མ་ལགས་ནི། དེ་སྦྲང་བུ་ཙམ་རེད་བ་ཨ་ནི། ཕར་རྒྱུགས་ད་འདི། རང་ཁ་ཐུག་ལངས་བྱས་བསྡད་དང་ནང་གི་ཨ་མ་ཁོ་ཁོ་རང་འཕུར་འགྲོ་གི་རེད། དེ་ངས་ལབ་སོང་ཨ། ཁྱེད་རང་ཁ་ཐུག་ལངས་བྱས་བསྡད་ཡ་རེད། ཨ། ག་རེ། ཕར་རྒྱུགས། ཕར་རྒྱུགས། རོགས་པ་བྱེད་ད། ཤི། ཕར་རྒྱུགས། ངའི་རྗེས་ལ་མ་ཡོང་ད། པཱ་ལགས་ལ་སྦྲང་ནོར་བུའི་སོ་བརྒྱབ་མེད་པའི་རེ་བ་ཡོད། ཕར་རྒྱུགས་ད། སྦྲང་ནོར་བུ་ཨུ་ཚུགས་ཚ་པོ་དེ། ཕར་རྒྱུགས། ཕར་རྒྱུགས། ཨོ། པཱ་ལགས་དཔེ་མགྱོགས་པོ་རྒྱུག་གི་འདུག་ཨ། སྦྲང་བུས་རྗེས་ཟིན་གྱི་མ་རེད། ཕར་རྒྱུགས། སྦྲང་ནོར་བུ་མ་སླེབས་པའི་སྔོན་ལ་ང་ཚོ་ཚང་མས་ཀེག་དེ་མགྱོགས་པོ་ཟ་དགོས། བརྗེད་མ་སོང་། ངང་པའི་ཆེད་དུ་ཀེག་བཞག་རྦད་དེ་བརྗེད་ཤག་ངའི་བསམ་པ་འདི་བརླག་རེད་བསམ་བྱུང་། པཱ་ལགས་ཁྱེད་རང་གིས་ཡར་མར་རྒྱུགས་ནས་ལུས་རྩལ་རྩེ་གི་ཡིན་ལབ་ཡིན་པ། ང་ནི་ཁྱེད་རང་གིས་འདི་ག་ལབ་རེད་བསམས། ཡག་ག་རྗེས་ལ་ཨ་མ་ལགས་བཟོས་པའི་ལུམ་འབྲས་དམར་མོའི་ཀེག་དེ་ལག་པ་ནས་མ་ཤོར་བར་ཉར་ཡོད། སྒུག་དང་པཱ་ལགས། ང་ཚོ་ངང་པ་དེ་ཚོ་ལ་ཀེག་ལྷག་མ་དེ་སྤྲད་རྒྱུ་བྱས་ཡིན་པ། ག་རེ། ངང་པ་ཁྱེད་ཚོ་སོ་དེ་འདུག་ད་ཁྱོད་ཚོས་པཱ་ལགས་ལ་ཐུགས་རྗེ་གནང་ལབ། གལ་ཁུ་ཅི་ཡོད་མ་རེད། ཧ་ཧ། ད་ནང་ལ་ལོག་འགྲོ་རན། ངང་པ་རྣམས་ལ་ཞུ་ཨ་ལབ། ཞུ་ཨ་ངང་པ་ཚོ། ཚང་མ་རྗེས་ལ་མཇལ་ཡོང་། ཨ་ཁུ་ཌའི་ནོ་སོར་བཀླགས་པ། ཨ་ཁུ་ཌའི་ནོ་སོར་ནི་ཇོརྗ་གི་རྩེད་ཆས་དགའ་ཤོས་དེ་ཡིན། ཌའི་ནོ་སོར། ཇོརྗ་ཨ་ཁུ་ཌའི་ནོ་སོར་ལ་དགའ་པོ་ཡོད་པ་རེད། གྷར། མཚམས་མཚམས་ཇོརྗ་གིས་ཨ་ཁུ་ཌའི་ནོ་སོར་ཁྱེར་ནས་པེ་པ་ལ་ཞེད་སྣང་སྔོག་རྒྱུར་དགའ་པོ་ཡོད་པ་རེད། གྷར། ཨ་མ། ཞེད་པ་ལ། དགོང་ཟས་སྐབས་ཨ་ཁུ་ཌའི་ནོ་སོར་ཇོརྗ་གི་འགྲམ་ལ་བསྡད་ཀྱི་ཡོད་པ་རེད། ཧོ་ཙི། འདི་སུ་སྐད་རེད། ཇོརྗ་རང་ཡིན་པས་ཡང་ན་ཨ་ཁུ་ཌའི་ནོ་སོར་བས། ཌའི་ནོ་སོར། ཇོརྗ་དང་ཨ་ཁུ་ཌའི་ནོ་སོར་གཟུགས་པོ་མཉམ་དུ་འཁྲུ་གི་ཡོད་རེད། གྷར། གཟིམ་ཅུང་གནང་དགོས་པེ་པ། གཟིམ་ཅུང་གནང་དགོས་ཨ་མ་ལགས། གཟིམ་ཅུང་གནང་དགོས་ཇོརྗ། གཟིམ་ཅུང་གནང་དགོས་ཨ་ཁུ་ཌའི་ནོ་སོར། གྷར། ཇོརྗ་དང་ཨ་ཁུ་ཌའི་ནོ་སོར་མཉམ་དུ་ཉལ་གྱི་ཡོད་པ་རེད། ཇོརྗ་གི་རྩེད་མོ་དགའ་ཤོས་ནི་ཨ་ཁུ་ཌའི་ནོ་སོར་གནམ་ལ་གཡུག་ཡ་དེ་ཡིན་པ་དང་། ཝི། ཨ་ནི་མར་ཟག་དུས་འཇུ་ཐུབ་པ་བྱེད་ཡ་དེ་ཡིན་པ་རེད། ཝི། ཝི། པེ་པ་དང་པཱ་ལགས་རྩེད་མོ་རྩེ་ནས་བསྡད་ཡོད་པ་རེད། ང་ལ་བཏབ་སོང་པཱ་ལགས། ཨོ། དཔེ་ཡག་པོ་རྩེས་སོང་པེ་པ། ཨོ་ཇོརྗ། ཇོརྗ། ག་རེ་བྱས་སོང་། ཌའི་ནོ་སོར། ཇོརྗ། ཁྱེད་རང་གི་ཨ་ཁུ་ཌའི་ནོ་སོར་བརླག་སོང་ངས། ཇོརྗ་གིས་ཨ་ཁུ་ཌའི་ནོ་སོར་བརླག་པ་རེད། གལ་ཡོད་མ་རེད་ཇོརྗ། ང་ཚོ་ཨ་ཁུ་ཌའི་ནོ་སོར་འཚོལ་རོགས་བྱེད་དགོས། ད་ལས་ཀ་འདི་མྱུལ་ཞིབ་པའི་ལས་ཀ་རེད། པཱ་ལགས་སྐུ་མཁྱེན་ལབ་དང་། མྱུལ་ཞིབ་པ་ག་རེ་རེད། མྱུལ་ཞིབ་པ་ཟེར་ན་མི་ཧ་ཅང་གི་གལ་ཆེན་པོ་ཅིག་རེད་ད། མྱུལ་ཞིབ་པས་ཅ་ལག་བརླག་ན་འཚོལ་རོགས་བྱེད་ཀྱི་རེད། བྱས་ན་ང་མྱུལ་ཞིབ་པ་ཅིག་ཡིན། ཡ་ཡ། པེ་པ་མྱུལ་ཞིབ་པ་ཡིན་ད། ཇོརྗ། ང་མྱུལ་ཞིབ་པ་རེད་ད། ངས་ཁྱེད་རང་གི་ཨ་ཁུ་ཌའི་ནོ་སོར་འཚོལ་རོགས་བྱེད་དགོས། བྱས་ན་མྱུལ་ཞིབ་པས་ཇོརྗ་ལ་དྲི་བ་ལས་སླ་བོ་ཁ་ཤས་ཤིག་དྲི་དགོས་ཡོད་ས་རེད། ཇོརྗ། ཁྱེད་རང་གི་ཨ་ཁུ་ཌའི་ནོ་སོར་ག་པར་ཡོད། ཇོརྗ་གིས་ཨ་ཁུ་ཌའི་ནོ་སོར་ག་པར་ཡོད་མེད་ཤེས་ཀྱི་མེད་པ་རེད། མྱུལ་ཞིབ་པས་ཨ་ཁུ་ཌའི་ནོ་སོར་ག་པར་ཡོད་མེད་ཏན་ཏན་ཚོད་དཔག་བྱེད་དགོས་རེད་ད། ངས་ཧ་གོ་སོང་། ངས་ག་པར་ཡོད་མེད་ཧ་གོ་སོང་། ཇོརྗ་རྟག་པར་ཨ་ཁུ་ཌའི་ནོ་སོར་ཁྲུས་གཞོང་ནང་ལ་འཁྱེར་གྱི་རེད། བྱས་ཙང་ཨ་ཁུ་ཌའི་ནོ་སོར་ཁྲུས་གཞོང་ནང་ལ་ཡོད་རེད། ཨ་ཁུ་ཌའི་ནོ་སོར་ཁྲུས་གཞོང་ནང་མེད་པ་རེད། ཨོ། ངས་ཧ་གོ་གི་ཡོད། ཨ་ཁུ་ཌའི་ནོ་སོར་ག་པར་ཡོད་མེད་ངས་ཧ་གོ་གི་ཡོད། ཇོརྗ་རྟག་པར་མཚན་མོ་ཨ་བོ་ཌའི་ནོ་སོར་མཉམ་དུ་ཉལ་གྱི་ཡོད་རེད། བྱས་ཙང་ཁོ་རང་བསྡད་ཡོད་རེད། ཨ་ཁུ་ཌའི་ནོ་སོར་ཉལ་ཁྲིའི་སྒང་ལས་མེད་པ་རེད། ཨོ། ཕལ་ཆེར་ང་ཚོ་ལྡུམ་རའི་ནང་འཚོལ་ག་འགྲོ་ན། རེད། ལྡུམ་རའི་ནང་ལ་འགྲོ། ངས་ད་ག་རང་ལབ་དགོས་བསམ་བྱུང་། ཨ་ཁུ་ཌའི་ནོ་སོར་ག་པར་ཡོད་ན། ཨ་ཁུ་ཌའི་ནོ་སོར་རྙེད་ཁག་པོ་ཞེ་དྲག་ཡོད་པ་རེད། ཨ་ཡོ། ཨ་ཁུ་ཌའི་ནོ་སོར་ག་པར་ལ་ཡང་མི་འདུག་ཇོརྗ། ཁྱེད་རང་ཨ་ཁུ་ཌའི་ནོ་སོར་གནམ་ལ་གཡུག་ཡག་དགའ་པོ་ཡོད་མ་རེད་པས། གཅིག་བྱས་ན་ད་རེས་རང་གིས་ཨ་ཁུ་ཌའི་ནོ་སོར་གནམ་ལ་གཡུག་ཡག་ཏོག་ཙམ་མཐོ་དྲགས་མེད་འགྲོ། ཡ་གི་འདུག་ཡ་གི་འདུག་ངས་ཁོ་སྔོན་ལ་མཐོང་སོང་། དཔེ་ཡག་པོ་བྱུང་སོང་པེ་པ། རང་དངོས་གནས་མྱུལ་ཞིབ་པ་ཡག་པོ་ཞིག་རེད་ཤག་ཌའི་ནོ་སོར། གར། ཇོརྗ་ལ་ཁོ་རང་གི་ཌའི་ནོ་སོར་རྙེད་ནས་དགའ་ཐག་ཆོད་པ་རེད། ཝི། ཕལ་ཆེར་རྗེས་མ་ནས་ཤིང་སྡོང་འགྲམ་ལ་ཨ་ཁུ་ཌའི་ནོ་སོར་མཉམ་པོ་རྩེད་མོ་རྩེ་རྒྱུ་མི་འདུག་ཌའི་ནོ་སོར། མེ་ཏོག་བཏབ་པ། པེ་པ་དང་ཇོརྗ་གཉིས་སྤོ་ལགས་དང་རྨོ་ལགས་ཀྱི་ནང་ལ་རྩེད་མོ་རྩེ་བསྡད་ཡོད་པ་རེད། སྤོ་ལགས་གཟིམ་མ། གཟིམ་དང་། འདི་ག་རེ། ཌའི་ནོ་སོར། གར། ཨ། ཌའི་ནོ་སོར། སྤོ་ལགས་ཁྱེད་རང་ག་རེ་བྱེད་ཀྱི་ཡོད། ངས་ས་བོན་འདི་ཚོ་བཏབ་ཀྱི་ཡོད། ས་བོན། ས་བོན་བཏབ་ན་ག་རེ་ཡོད་རེད་པས། ས་བོན་ནས་རྩི་ཤིང་སྐྱེ་གི་རེད་ད། ངས་དང་པོ་ཨི་ཁུང་ཆུང་ཆུང་ཅིག་བཟོས། འདིའི་ནང་ལ་ཡ་ས་བོན་བླུག་གི་ཡིན། ཨ་ནི་དེའི་སྒང་ལ་ཡ་ས་བཀབ། ཆུ་བླུགས་ནས་བཞག་གི་ཡིན་ད། ངའི་ལྡུམ་རའི་ནང་གི་ཡོད་པ་ཚང་མ་ས་བོན་ཆུང་ཆུང་དེ་འདྲས་རྐྱང་རྐྱང་ནས་སྐྱེས་པ་རེད་ད། ཀུ་ཤུའི་སྡོང་པོ་ཆེན་པོ་དེ་རེད་པས། ཨོ་རེད་ད། ས་བོན་ཆུང་ཆུང་དེ་ནས་ཀུ་ཤུ་སྡོང་པོ་ཆུང་ཆུང་དེ་འདྲ་བོ་ཆགས་ཀྱི་རེད་ད། དེ་ལྟ་ད། ཨོ། ཨ་ནི་ཀུ་ཤུའི་སྡོང་པོ་ཆུང་ཆུང་དེ་ཕ་གིའི་ཀུ་ཤུའི་སྡོང་པོ་ཆེན་པོ་དེ་ནང་བཞིན་ཆགས་ཀྱི་རེད་ད། དེ་ནང་བཞིན། ཨ་རོ། ཨ་ནི་ཀུ་ཤུའི་སྡོང་པོ་དེའི་ནང་ལ་གྲུ་མང་པོ་ཞེ་དྲག་ཡོད་རེད། ཀུ་ཤུའི་སྡོང་པོ་མང་ང་བཏབ་པའི་ཆེད་དུ་རེད་པས། འོ་ད་ག་རང་རེད་ད། སྤོ་ལགས་སྤོ་ལགས། ང་ས་བོན་ཞིག་བཏབ་སྙིང་བྲོ་གི་འདུག་ཁྱེད་རང་ལུམ་འབྲས་དམར་པོ་བཏབ་འདོད་ཡོད་པས། ཡོད་ཡོད། གྲུ་དེས་ལུམ་འབྲས་དམར་པོའི་ཤིང་སྡོང་ཡག་པོ་ཅིག་སྐྱེ་གི་རེད་ཡ། གཟིམ་མ། དང་པོ་ཨི་ཁུང་ཆུང་ཆུང་ཅིག་བྲུས། དེ་ནས་དེའི་ནང་ལ་ས་བོན་བཏབ། ཨ་ནི་དེའི་སྒང་ལ་ས་བཀབ། ངས་ཆུ་བླུག་རོགས་བྱེད་ག་མི་དགོས་མི་དགོས། ང་རང་ང་རང་ཆུ་བླུག་གི་ཡིན། དཔེ་ཡག་པོ། ད་ང་ཚོ་འདི་སྐྱེ་ཡག་ལ་ཡ་སྒུག་བསྡད་ཡོད་རེད། པེ་པ་དང་ཇོརྗ་ས་བོན་འདི་སྐྱེ་ཡག་ལ་སྒུག་བསྡད་ཡོད་པ་རེད། ས་བོན་འདི་སྐྱེ་ཡག་ཅིག་མི་འདུག་པེ་པ་ཁྱེད་རང་བཟོད་བསྲན་བྱེད་དགོས་རེད་ད། འདི་སྐྱེ་ཡག་ལ་ཡ་དུས་ཚོད་མང་པོ་འགོར་གི་རེད། པེ་པ་ཇོརྗ་ནང་ལ་འགྲོ་རན། ཡིན་ནའི་ང་ཚོ་ལུམ་འབྲས་དམར་པོ་སྐྱེ་ཡག་ལ་སྒུག་བསྡད་ཡོད། ང་ཅག་མཉམ་དུ་ལུམ་འབྲས་དམར་པོ་ཟ་འདོད་འདུག་གང་ཡོད་མ་རེད་པེ་པ། རྗེས་མ་ཁྱེད་རང་ཚོ་ཡོང་དུས་རྩི་ཤིང་སྐྱེས་ནས་འབྲས་བུ་ཚང་མ་བཏགས་ཚར་གི་རེད་ད། དེ་ནས་ང་ཚོ་ལུམ་འབྲས་དམར་པོ་ཟ་རག་གི་རེད་པས། རེད་ད། པེ་པ་འགྲོ་ད། ཞུ་ཨ་སྤོ་ལགས། ཞུ་ཨ་ལུམ་འབྲས་དམར་པོ། སྤོ་ལགས་ཀྱིས་པེ་པའི་ལུམ་འབྲས་དམར་མོ་བཏབ་པ་དེར་ལྟ་རྟོག་བྱེད་ཀྱི་ཡོད་པ་རེད། ཉི་མ་མང་པོའི་རྗེས་ལ་སྤོ་ལགས་ཀྱིས་རྩི་ཤིང་ཆུང་ཆུང་ཞིག་སྐྱེས་པ་མཐོང་བ་རེད། ཉི་མ་རེ་རེ་བཞིན་རྩི་ཤིང་དེ་ཡང་ཆེ་རུ་ཆེ་རུ་འགྲོ་གི་ཡོད་པ་རེད། དེ་ནས་ཉི་མ་གཅིག་སྤོ་ལགས་ལ་དམིགས་བསལ་ཞིག་མཐོང་བ་རེད། ལུམ་འབྲས་དམར་པོ། སྤོ་ལགས་ང་ཚོ་སླེབས་ཡོད། པེ་པ་དང་ཇོརྗ་ཡང་བསྐྱར་རྩེད་མོ་རྩེ་གར་སླེབས་པ་རེད། སྤོ་ལགས་སྤོ་ལགས་ངའི་སྡོང་པོ་དེ་སྐྱེས་སོང་ངས། སྐྱེས་ཤག་ལྟ་ད། ཨོ། ལུམ་འབྲས་དམར་པོ། ཐུགས་རྗེ་གནང་སྤོ་ལགས། ལགས། ང་ཚོས་ཤིང་ཏོག་གཞན་པ་ཞིག་བཏབ་ན་འགྲིག་གི་རེད་པས། ཡིན་དུ་ཡིན། ད་རེས་ཇོར་ཇི་གིས་བདམས་རེས་རེད་ད། རེད། ཇོར་ཇི། ཁྱེད་རང་གིས་བདམས་ད། གོང་ལ་བུ། སྤོ་ལགས། ཇོར་ཇི་གོང་ལ་བུ་བདམས་འདོད་ཡོད་ས་རེད། ཇོར་ཇི། ཁྱེད་རང་གོང་ལ་བུ་བདམས་འདོད་ཡོད་པས། མེད། བྱས་ན་ཁྱེད་རང་ག་རེ་བདམས་འདོད་ཡོད། ཇོར་ཇི་གིས་ག་རེ་བཏབ་ཡ་ཡིན་མིན་བསམ་བློ་བཏང་ཚར་བ་རེད། ཌའི་ནོ་སོར། ཇོར་ཇི་ཌའི་ནོ་སོར་བཏབ་འདོད་ཡོད་པ་རེད། ཇོར་ཇི་བྱབ་ཆུང་ལ། ཌའི་ནོ་སོར་ཤིང་སྡོང་ནང་བཞིན་སྐྱེ་གི་མ་རེད། ཌའི་ནོ་སོར། གར། ལྷམ་གོག་གསར་པ། པེ་པ་དང་ཇོར་ཇི་ལྡུམ་རའི་ནང་ལ་རྩེད་མོ་རྩེ་བཞིན་ཡོད་པ་རེད། པེ་པ། ཁྱེད་རང་གི་ལྷམ་གོག་ག་པར་ཡོད། ཨོ། ངའི་ལྷམ་གོག་བརླག་ཤག་གལ་ཡོད་མ་རེད། ང་ཚོ་ལ་ཏན་ཏན་རྙེད་ཀྱི་རེད། ད་བྱས་ན་ང་ཚོ་ཚང་མ་ལྡུམ་རའི་ནང་འཚོལ་ག་འགྲོ། ཏག་ཏག་རེད། ཚང་མ་པེ་པའི་ལྷམ་གོག་འཚོལ་བཞིན་ཡོད་པ་རེད། ཨ་མ་ལགས་ཀྱིས་མེ་ཏོག་གི་དཀྱིལ་ལ་འཚོལ་བ་རེད། པེ་པའི་ལྷམ་གོག་དེ་མེད་པ་རེད། ཨོ། པཱ་ལགས་ཀྱིས་ཐེར་ཆུང་ནང་ལ་འཚོལ་བ་རེད། པེ་པའི་ལྷམ་གོག་དེ་ལ་མེད་པ་རེད། ཨོ། པེ་པ་དང་ཇོར་ཇི་གིས་མེ་ཏོག་ཁོག་མའི་ནང་ལ་བལྟས་པ་རེད། ལྷམ་གོག་དེ་ལ་ཡང་མེད། ཨོ། ང་ཚོས་ག་ས་ག་ལ་འཚོལ་བ་ཡིན། ཡིན་ནའི་པེ་པའི་ལྷམ་གོག་མཐོང་ཡ་མི་འདུག་པེ་པའི་ལྷམ་གོག་བརླག་པ་རེད། ད་ང་ལ་ལྷམ་གོག་གཞན་པ་གོན་ཡ་ཅི་ཡང་མེད། སྙིང་རྗེ་པེ་པ། རང་གི་ལྷམ་གོག་དེ་རྙིང་པ་ཆགས་ཚར་རེད། ཨ་མས་གསར་པ་ཞིག་ཉོ་དགོས་ཨ། ངའི་ལྷམ་གོག་གསར་པ་དེ་དམར་པོ་ཞིག་ཉོས་ན་འགྲིག་གི་རེད་པས། ཡིན་ད་ཡིན། འགྲིག་གི་རེད། ཇོར་ཇི། ད་ང་ལ་ལྷམ་གོག་གསར་པ་དམར་པོ་ཅིག་རག་གི་རེད་ཤག་ཨ་མ་ལགས་དང་པེ་པ་ཨ་ཅག་རི་བོང་གི་ཚོང་ཁང་ནང་ལ་སླེབས་ཡོད་པ་རེད། བཀྲ་ཤིས་བདེ་ལེགས་ཨ་ཅག་རི་བོང་ལགས། ཁམས་བཟང་ཨ་མ་ལགས། ང་ཚོ་པེ་པ་ལ་ལྷམ་གོག་གསར་པ་ཞིག་ཉོ་ག་ལེན། དམར་པོ་ཅིག་ལྷམ་གོག་དམར་པོ། ང་ཚོས་ཁྱེད་རང་ལ་ལྷམ་གོག་སྙིང་རྗེ་མོ་ཞིག་འཚོལ་དགོས་ཨ་པེ་པ། ཚོན་ཁྲ་དམར་པོ་ཅིག་གནང་རོགས་གནང་། ཡིན་ད་ཡིན། དམར་པོ། ཝའོ། ལྷམ་གོག་དམར་པོ། ཇོར་ཇི་དང་པཱ་ལགས་རྩེད་མོ་རྩེ་བཞིན་ཡོད་པ་རེད། ཨོ། དཔེ་ཡག་པོ་རྩེས་སོང་ཇོར་ཇི། པཱ་ལགས། པཱ་ལགས། ངའི་ལྷམ་གོག་ད་ལྟ་དམར་པོ་རེད། ཚོན་ཁྲ་དམར་པོ་རེད། ཡག་ག་ལ། དམར་པོ་རེད་འདུག་ཨ། ཨ་མ་ལགས། ངའི་ལྷམ་གོག་གསར་པ་ལ་དགའ་སོང་ངས། འོ་པེ་པ། རང་འདི་གྱོན་ར་དཔེ་སྙིང་རྗེ་པོ་འདུག་ད། ཇོར་ཇི། རང་ངའི་ལྷམ་གོག་གསར་པ་ལ་དགའ་སོང་ངས། ཚང་མ་པེ་པའི་ལྷམ་གོག་གསར་པ་ལ་དགའ་པོ་བྱུང་བ་རེད། ང་ང་རང་གི་ལྷམ་གོག་གསར་པ་དེ་ལ་དཔེ་དགའ་པོ་ཡོད། ད་ང་ལྷམ་གོག་གསར་པ་དེ་ཕུད་སྙིང་རྗེ་འགྲོ་གི་མི་འདུག་གཟུགས་པོ་འཁྲུ་རན་པ་རེད། ཡིན་ན་ཡང་པེ་པས་ལྷམ་གོག་གོན་ནས་གཟུགས་པོ་འཁྲུ་འདོད་བྱས་པ་རེད། པེ་པས་རང་གི་ཉལ་གོས་གོན་ཡོད་ལ། མོས་ལྷམ་གོག་གསར་པ་ད་དུང་གོན་ནས་བསྡད་ཡོད་པ་རེད། པེ་པས་རང་གི་ལྷམ་གོག་ཉལ་སའི་ནང་ལ་ཡང་གོན་འདོད་ཡོད་པ་རེད། པེ་པ། དངོས་གནས་རང་གི་ལྷམ་གོག་དེ་ཕུད་འདོད་མི་འདུག་པས། ཨ་མ་ལགས། ང་ལྷམ་གོག་གསར་པ་དེ་ཕུད་སྙིང་རྗེ་འགྲོ་གི་མི་འདུག་ཡ་ཡ། ཨ་ནི། གཟིམ་འཇག་གནང་དགོས་པེ་པ་དང་ཇོར་ཇི། ཨ་མ་ལགས་གཟིམ་འཇག་གནང་། པཱ་ལགས་གཟིམ་འཇག་གནང་། གཟིམ་འཇག་གནང་དགོས་ངའི་སྤུ་གུ་གཉིས། མཚན་གང་ཆར་པ་བབས་པའི་རྐྱེན་གྱིས་ད་ལྟ་ལྡུམ་ར་རློན་རྐྱང་ཡིན་པ་རེད། ཨ་མ་ལགས་ཀྱིས་མཆོད་ལྷམ་གོན་ཡོད་པ་རེད། པཱ་ལགས་ཀྱིས་མཆོད་ལྷམ་གོན་ཡོད་པ་རེད། ཇོར་ཇི་གིས་ཡང་མཆོད་ལྷམ་གོན་ཡོད་པ་རེད། པེ་པས་ད་དུང་རང་གི་ལྷམ་གོག་གསར་པ་དེ་གོན་ནས་བསྡད་ཡོད་པ་རེད། ཇོར་ཇི་རྩྭ་རློན་པའི་དཀྱིལ་ལ་རྩེད་མོ་རྩེ་གར་འགྲོ་གི་ཡོད་པ་རེད། ཨོ། པེ་པ་རྩྭ་རློན་པའི་དཀྱིལ་ལ་རྩེད་མོ་རྩེ་རྒྱུར་དགའ་པོ་ཡོད་ཀྱང་ལྷམ་གོག་གསར་པ་རློན་པ་བཟོ་འདོད་མེད་པ་རེད། ང་རྩྭ་རློན་པའི་དཀྱིལ་ལ་རྩེད་མོ་རྩེ་སྙིང་མ་རེད་ཇོར་ཇི། ཨོ། ཇོར་ཇི་འདམ་ཆུའི་ནང་མཆོང་རྒྱུར་དགའ་པོ་ཡོད་པ་རེད། པེ་པ་འདམ་ཆུའི་དཀྱིལ་ལ་མཆོང་རྒྱུར་དགའ་པོ་ཡོད་ཀྱང་མོ་རང་གི་ལྷམ་གོག་གསར་པ་བཙོག་པ་བཟོ་འདོད་མེད་པ་རེད། ཨོ། པཱ་ལགས་དང་ཨ་མ་ལགས་འདམ་ཆུའི་ནང་མཆོང་རྒྱག་རྒྱག་རྒྱུར་དགའ་པོ་ཡོད་པ་རེད། ཁོ་ཚོ་ཚང་མ་འདམ་ཆུའི་ནང་མཆོང་རྒྱག་རྒྱག་རྒྱུར་དགའ་པོ་ཡོད་པ་རེད། པེ་པ་ག་པར་འགྲོ་གི་ཡོད་ན། པེ་པ་ཆུ་ལྷམ་གོན་བཞིན་ཡོད་པ་རེད། ཁྱེད་རང་འདམ་ཆུའི་ནང་ལ་མཆོང་གི་ཡིན་ན་ངེས་པར་དུ་ཆུ་ལྷམ་གྱོན་དགོས་རེད་ད། པཱ་ལགས་ཀྱི་མིག་ཤེལ་བརླགས་པ། པཱ་ལགས་ཀྱིས་མིག་ཤེལ་གོན་པ་རེད། ཁོང་གིས་གསལ་པོ་མཐོང་རྒྱུའི་ཆེད་དུ་མིག་ཤེལ་གོན་དགོས་པ་རེད། པཱ་ལགས་ཀྱིས་མིག་ཤེལ་གོན་དུས་ཚང་མ་གསལ་པོ་མཐོང་གི་ཡོད་པ་རེད། ཡིན་ན་ཡང་པཱ་ལགས་ཀྱིས་མིག་ཤེལ་མ་གོན་དུས། ཁོང་གིས་གསལ་པོ་མཐོང་ཐུབ་ཀྱི་མེད་པ་རེད། གཡས་གཡོན་ཚང་མ་གསལ་ལ་མ་གསལ་ལ་མཐོང་གི་ཡོད་པ་རེད། བྱས་ཙང་པཱ་ལགས་ཀྱིས་རང་གི་མིག་ཤེལ་ག་པར་ཡོད་མེད་ཧ་གོ་ཡ་དེ་གལ་ཆེན་པོ་རེད། མཚམས་མཚམས་པཱ་ལགས་ཀྱི་མིག་ཤེལ་དེ་བརླག་གི་ཡོད་པ་རེད། པེ་པ། ཇོརྗ། ཁྱེད་རང་གཉིས་ཀྱིས་པཱ་ལགས་ཀྱི་མིག་ཤེལ་མཐོང་སོང་བས། ཁོ་རང་ལ་ཅི་ཡང་རྙེད་ཀྱི་མི་འདུག་མཐོང་མ་སོང་། པེ་པ་དང་ཇོརྗ་གིས་པཱ་ལགས་ཀྱི་མིག་ཤེལ་ག་པར་ཡོད་མེད་ཤེས་ཀྱི་མེད་པ་རེད། ཨ་ཙི། པཱ་ལགས་ལ་མིག་ཤེལ་མེད་ན་གང་ཡང་མཐོང་གི་མེད་དུས་ཁོ་རང་རླུང་འཚུབ་འཚུབ་བྱེད་ཀྱི་རེད། པཱ་ལགས་ཀྱིས་མིག་ཤེལ་མ་གོན་པར་ཚགས་པར་ཀློག་ཐུབ་ཀྱི་མེད་པ་རེད། ད་འདི་ཉོ་བ་ལ། ངས་ཁྱོན་ནས་མཐོང་གི་མི་འདུག་གཅིག་གིས་ཏན་ཏན་ངའི་མིག་ཤེལ་ས་ཆ་གཞན་དག་ཅིག་ལ་བཞག་པ་རེད། པཱ་ལགས། ཁྱེད་རང་གི་མིག་ཤེལ་བཞག་ས་མཐའ་མ་དེ་དྲན་གྱི་མི་འདུག་བས། གྱོན་མ་དགོས་དུས་ངས་རྟག་པར་སྦ་ཁུག་ནང་ལ་བླུག་གི་ཡོད། ཡིན་ནའི་སྦ་ཁུག་ནང་མི་འདུག་པཱ་ལགས། ང་ཚོས་ཁྱེད་རང་གི་མིག་ཤེལ་འཚོལ་རོགས་བྱེད་དགོས་པས། ཏག་ཏག་རེད་པེ་པ། མིག་ཤེལ་རྙེད་ན་པཱ་ལགས་ཀྱི་རླུང་དེ་ཡང་འཇམ་གྱི་རེད། ང་རླུང་ལངས་མེད་ད། པེ་པ་དང་ཇོརྗ་གིས་པཱ་ལགས་ཀྱི་མིག་ཤེལ་འཚོལ་གྱི་ཡོད་པ་རེད། པེ་པ་ཡིས་ཚགས་པར་འོག་ལ་བལྟས་པ་རེད། ཡིན་ན་ཡང་པཱ་ལགས་ཀྱི་མིག་ཤེལ་དེར་མི་འདུག་ཨོ། ཇོརྗ་གིས་བརྙན་འཕྲིན་སྒང་ལ་བལྟས་པ་རེད། ཡིན་ནའི་དེ་ལ་ཡང་པཱ་ལགས་ཀྱི་མིག་ཤེལ་མི་འདུག་ཨོ། ང་གཉིས་ཐོག་ཁར་པཱ་ལགས་དང་ཨ་མ་ལགས་ཀྱི་ཉལ་ཁང་ནང་ལ་ལྟ་ག་འགྲོ། པེ་པ་དང་ཇོརྗ་གིས་པཱ་ལགས་དང་ཨ་མ་ལགས་ཀྱི་ཉལ་ཁང་ནང་ལ་ལྟ་ག་ཕྱིན་པ་རེད། ཇོརྗ། གཟབ་གཟབ་བྱེད་ཨ། ཅ་ལག་ཐོབ་སྐྱོན་མ་ལོག་ཨ། གད་མོ་ཤོར་ཡ་གར་འདུག་པེ་པ་ཡིས་སྔས་མགོའི་འོག་འཚོལ་བ་རེད། ཡིན་ནའི་པཱ་ལགས་ཀྱི་མིག་ཤེལ་དེར་མི་འདུག་ཨོ། ཇོརྗ་གིས་པཱ་ལགས་ཀྱི་མིག་ཤེལ་བསིལ་ལྷམ་ནང་ལ་ཡོད་མེད་བལྟས་པ་རེད། ཡིན་ནའི་དེ་ལ་ཡང་མི་འདུག་ང་གཉིས་ཁྲུས་ཁང་ནང་ལ་ལྟ་ག་འགྲོ། པེ་པ་དང་ཇོརྗ་གིས་ཁྲུས་ཁང་ནང་འཚོལ་བཞིན་ཡོད་པ་རེད། མིག་ཤེལ་དེ་ཁྲུས་ཁང་ནང་ལ་མེད་པ་རེད། ཨོ། མིག་ཤེལ་དེ་གསང་སྤྱོད་ནང་ལ་ཡང་མེད་པ་རེད། ཨོ། དེ་འདྲའི་རྙེད་ཁག་ལ། པེ་པ་དང་ཇོརྗ་གིས་པཱ་ལགས་ཀྱི་མིག་ཤེལ་ག་བ་ལ་ཡང་རྙེད་མེད་པ་རེད། ང་གཉིས་ཀས་ཚང་མ་བལྟས་པ་ཡིན། ཡིན་ནའི་པཱ་ལགས་ཀྱི་མིག་ཤེལ་རྙེད་མི་འདུག་ཨོ་ཙི་ལ། ད་ག་རེ་བྱེད་དགོས་ན། ད་བྱས་ན་ངས་མིག་ཤེལ་མེད་པར་འགྲོ་སྟངས་སྦྱང་དགོས་ཡོད་པ་འདྲ། ངས་ག་ལེ་ག་ལེ་ཕྱིན་ན་ང་བརྡབ་ཀྱི་མ་རེད། དེ་དེ་འདུག་པཱ་ལགས་ཀྱི་མིག་ཤེལ་དེ་འདུག་ནང་གི་པཱ་ལགས། ཁྱེད་རང་ད་གིན་ནས་མིག་ཤེལ་སྒང་བསྡད་བསྡད་འདུག་ཨ། ཨོ། པཱ་ལགས་ལྐུགས་ཀྱི་ལ། ངས་འདི་ལ་བཞག་ཡོད་པ་ཤེས་མ་སོང་། ད་འདི་ག་འདྲས་བྱས་པ་ཡིན་ན། པཱ་ལགས་ཁྱེད་རང་ལ་དངོས་གནས་ལྐུགས་རྟགས་ཏོག་ཙམ་འདུག་ད། ཡིན་ནའི་སྟབས་ཡག་ག་ཅིག་ལ་ད་ཁྱེད་རང་རླུང་ལངས་གི་མ་རེད། ང་རླུང་ལངས་མ་སོང་། སློབ་གྲྭ། པེ་པ་དང་ཇོརྗ་སློབ་གྲྭ་ལ་འགྲོ་གི་ཡོད་པ་རེད། འདི་ནི་ཇོརྗ་གི་ཉི་མ་དང་པོ་དེ་རེད། ཇོརྗ། ཁྱེད་རང་སློབ་གྲྭར་འགྲོ་ཡ་འདོད་པ་ཡོད་པས། ཁོ་རང་ད་ལྟ་ང་མཉམ་དུ་སློབ་གྲྭར་འགྲོ་ཡ་ཏིས་ཆུང་དྲགས་མ་རེད་པས་པཱ་ལགས། འགྲིག་འགྲོ་གི་རེད་པེ་པ། རང་དང་ཨ་ནི་ཨའུ་ཌའི་ནོ་སོར་གྱིས་རོགས་པ་བྱེད་ཀྱི་རེད་པ། གར། ཌའི་ནོ་སོར། ཡིན་ནའི་ང་སྤུ་གུ་ཆེ་མཉམ་རྩེད་མོ་རྩེ་ཡིན། ཇོརྗ་དང་ཌའི་ནོ་སོར་མཉམ་དུ་རྩེད་མོ་རྩེ་མེད། ཨོ། བྱས་ན་པེ་པས་ཇོརྗ་སློབ་གྲྭ་ལ་ཁྲིད་འདོད་མེད་པ་རེད། ང་ཚོ་སླེབས་སོང་། པཱ་ལགས། ཇོརྗ་དངོས་གནས་སློབ་གྲྭར་བསྡད་ཐུབ་ཀྱི་རེད་པས། འགྲིག་འགྲོ་གི་རེད། བྱས་ན་འགྲིག་གི་རེད། ང་གཉིས་འགྲོ། ཧ་ཧ། འགྲོ་གི་ཡིན་ད། རྒན་གོ་བ་ལགས་ཀྱིས་ཕྲུ་གུ་ཚོར་ལྟ་རྟོག་བྱེད་ཀྱི་ཡོད་པ་རེད། བཀྲ་ཤིས་བདེ་ལེགས། ཚང་མ་ཉན་དང་། འདི་ངའི་སྤུན་ཀྱག་ཆུང་ངུ་ཇོརྗ་རེད། བཀྲ་ཤིས་བདེ་ལེགས་ཇོརྗ། ང་ལ་ཇོརྗ་ནང་བཞིན་འོ་མ་བཞོས་ན་དགའ་བ་ལ། དངོས་གནས་ཨེ། ཁམས་བཟང་། ང་ཌེ་ནི་ཡིན། འདི་ཌའི་ནོ་སོར་ཅིག་རེད་པས། ཁོའི་ལག་པར་ཡོད་རྒྱུ་འདི་ད་རྩེད་མོ་རྩེ་ཌའི་ནོ་སོར་རེད་པ། གར། ཌའི་ནོ་སོར། དཔེ་ཡག་པོ། ཌའི་ནོ་སོར། གར། ཌའི་ནོ་སོར། གར། ཨ། ཞེད་སྣང་ཚ་ལ། དཔེ་ཡག་པོ། ཇོརྗ་ངའི་སྤུན་ཀྱག་ཆུང་ངུ་རེད། ཁོ་དཔེ་ཡག་པོ་ཡོད་རེད། པེ་པ་མོ་རང་གི་འོག་མ་ཇོརྗ་ལ་སྤོབས་པ་སྐྱེ་གི་ཡོད་པ་རེད། ང་ཚོ་ཇོརྗ་ལ་རི་མོ་འབྲི་སྟངས་ཤིག་སྟོན་གས། ཇོརྗ་གིས་རི་མོ་ཡག་པོ་འབྲི་ཤེས་ཀྱི་མ་རེད། ཨོ། བྱས་ན་ཁྱེད་རང་གིས་ཁོ་ལ་བསླབ་དང་། ཨོ། འདི་ལྟ་ཡིན་ད་ཡིན། ངས་ཁོ་ལ་མེ་ཏོག་གི་རི་མོ་འབྲི་སྟངས་བསླབ་ཀྱི་ཡིན། ཇོརྗ། ངས་དེ་རིང་ཁྱེད་རང་ལ་མེ་ཏོག་གི་རི་མོ་ག་འདྲས་འབྲི་དགོས་མེད་བསླབ་དགོས། དང་པོ་སྒོར་སྒོར་ཆེན་པོ་ཞིག་བྲིས་ཨ། མ་རེད་ཇོརྗ། ཚོན་ཁྲ་འདི་མ་རེད། ད་མེ་ཏོག་གི་འདབ་མ་བྲིས་ད། ཇོརྗ། བཟོ་ལྟ་འདི་འདྲ་མ་རེད། ད་ཁྱེད་རང་གིས་སྡོང་པོ་དང་ལོ་མ་བྲིས་ད། དཔེ་ཡག་པོ། ཇོརྗ། ད་ཡིན་ན་ཚང་མ་ནོར་ཤག་ཡ། ཁྱེད་ཚོ་ག་རེ་བྲིས་ཡོད། ངས་མེ་ཏོག་ཅིག་བྲིས་ཡིན། དཔེ་ཡག་པོ་པེ་པ། ཨ་ནི་ཇོརྗ་གིས་ཌའི་ནོ་སོར་ཞིག་བྲིས་འདུག་བ། གར། ཌའི་ནོ་སོར། དཔེ་ཡག་པོ། ངས་བྱས་ན་ཇོརྗ་དང་པེ་པ་གི་རི་མོ་འདི་གྱང་ལ་སྦྱར་དགོས་འདུག་པེ་པ། ཁྱེད་རང་གི་འོག་མ་ལ་དཔེ་སྤོབས་པ་སྐྱེ་གི་ཡོད་ཀྱི་རེད་ད། འདུག་སྐྱེ་གི་འདུག་ཕྲུ་གུ་རྣམས་ལོག་རན་དུས་ཕ་མ་ཚོས་ཁོ་ཚོ་ལེན་གར་སླེབས་པ་རེད། ཇོརྗ་ཡང་བསྐྱར་ཆེད་ལ་ཡོང་ན་འགྲིག་གི་རེད་པས། ཡིན་ན་ཡིན། དེ་དུས་ཁོས་ཀྱང་ང་ཚོ་ལ་རི་མོ་སྙིང་རྗེ་མོ་ཞིག་བྲིས་ཀྱི་རེད་བ། ཨ་ནི་རྗེས་མ་ཁྱེད་རང་རི་མོ་ག་རེ་བྲིས་ཡིན་པས་ཇོརྗ། ཌའི་ནོ་སོར། གར། ཧ་ཧ། ཌའི་ནོ་སོར་གཞན་པ་བྱས་འགྲིག་ཤག་ཁྱེད་རང་གིས་ང་ཚོ་ལ་ཌའི་ནོ་སོར་ཞིག་བྲིས་སྟངས་བསླབ་པ། དཔེ་ཡག་པོ། ཨོ། འདི་དངོས་གནས་དཔེ་ཡག་པོ་འདུག་དཔེ་ཡག་པོ། ཡིབ་རི་གབ་རི། པེ་པ་དང་ཇོརྗ་གཉིས་ཡིབ་རི་གབ་རི་རྩེ་གི་ཡོད་པ་རེད། ད་ཇོརྗ་ཡིབ་རི་རེད། པེ་པས་གྲངས་ཀ་རྩི་མ་ཚར་སྔོན་ལ་ཇོརྗ་ཡིབ་ཚར་བ་དགོས་ཀྱི་ཡོད་པ་རེད། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། ཇོརྗ་ལ་གཞི་ནས་ཡིབ་ས་ཅིག་རག་པ་རེད། དགུ། 10། ཡིབ་ཚར་ནས་མ་ཚར་ནས་ང་ཡོང་གི་ཡིན་ད། པེ་པས་ཇོརྗ་ཡིབ་ས་དེ་རྙེད་དགོས་པ་རེད། བསྡད་འདུག་པེ་པ་ལ་ཇོརྗ་རྙེད་པ་རེད། ཇོརྗ། ངས་ཁྱེད་རང་འདི་ལམ་སང་མཐོང་སོང་། ད་པེ་པ་ཡིབ་རེས་རེད། གཅིག་གསུམ། ངས་ཇོརྗ་ལ་གྲངས་ཀ་རྒྱག་རོགས་བྱེད་འོ། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། འགྲིགས་ཇོརྗ། ད་མིག་གདངས་དང་། ཇོརྗ་ལ་པེ་པ་ཡིབ་ས་དེ་རྙེད་དགོས་པ་རེད། ཨའོ། པེ་པ་ཅོག་ཙེའི་འོག་ལ་ཡིབ་མི་འདུག་ཇོརྗ། པེ་པ་ཐོག་ཁར་ཡིབ་ཡོད་མེད་ལྟ་གི་མིན་པས། པེ་པ་ཉལ་ཁྲིའི་འོག་ལས་མི་འདུག་སྐད་ཁྱད་མཚར་པོ་དེ་ག་རེ་ཡིན་ན། པེ་པ་ཁྲ་ཡོལ་རྒྱབ་ལས་མི་འདུག་ཡང་བསྐྱར་སྐད་ཁྱད་མཚར་པོ་ཞིག་འདུག་དེ་ག་རེ་ཡིན་ན། ཇོརྗ་ལ་པེ་པ་ཡིབ་ས་དེ་རྙེད་པ་རེད། ཇོརྗ་ལགས་ང་རྙེད་སོང་། ད་པཱ་ལགས་ཁྱེད་རང་ཡིབ་རེས་རེད་ད། ཨོ། ངས་བྱས་ན་ཇོརྗ་ལ་ཡང་བསྐྱར་གོ་སྐབས་ཅིག་སྤྲད་ན། ཡིན་ནའི་ཇོརྗ་གིས་ཡིབ་སྟངས་ཡག་པོ་ཤེས་ཀྱི་མི་འདུག་ཁྱེད་རང་མིག་བཙུམ་བྱས་གྲངས་ཀ་རྩིས་ཨ། ད་རེས་ཏན་ཏན་ཁོས་ཡག་པོ་ཡིབ་ཀྱི་རེད། གཅིག་གཉིས། དེ་ཡིབ་པ་ཡིན་ན་པེ་པས་ཇོརྗ་ལམ་སང་རྙེད་ཀྱི་རེད། ལྔ། ཇོརྗ། ངའི་རྩ་ལ་ཤོག་ད། བདུན། བརྒྱད། དགུ། 10། ཡིབ་ཚར་ནས་མ་ཚར་ནས་ང་ཡོང་གིན་ད། ཨོ། ཇོརྗ་རྟག་པར་ཅོག་ཙེའི་འོག་ལ་ཡིབ་ཀྱི་རེད། ཡིན་ནའི་ལས་དེ་རིང་ཁོ་ཅོག་ཙེའི་འོག་ལ་ཡིབ་མི་འདུག་རང་གི་ཐོག་ཁ་ལ་ཡོད་རེད་བསམ་གྱི་མི་འདུག་གས། ཁོ་ག་པར་ཡིན་མིན་ངས་ཧ་གོ་སོང་། ཇོརྗ་རྩིས་རའི་ནང་ལ་ཡོད་རེད། ཨོ། ཇོརྗ་རྩིས་རའི་ནང་ལས་མི་འདུག་བྱས་ན་ཁོ་ག་པར་ཡོད་ན། པེ་པས་ཇོརྗ་ག་པར་ཡོད་མེད་རྙེད་ཀྱི་མེད་པ་རེད། པཱ་ལགས། ངས་ཇོརྗ་ག་པར་ལ་ཡང་རྙེད་མི་འདུག་ད་དཀོན་མཆོག་ཇོརྗ་ག་པར་ར་ཅིག་ཡོད་ན། ངས་བྱས་ན་ཚགས་པར་འདི་ནང་ལ་ཡ་ཇོརྗ་སྐོར་ཅིག་བྲིས་ཤག་ཇོརྗ། ཁྱེད་རང་བསྡད་འདུག་ག་ཨོ་ཇོརྗ། ཁྱེད་རང་ལ་ཡིག་ཚད་ཡག་པོ་ཞིག་རག་འདུག་ཨ། ཇོརྗ་ད་བར་དུ་པཱ་ལགས་ཀྱི་ཚགས་པར་ནང་ལ་ཡིབ་བསྡད་ཡོད་པ་རེད། ཆད་སྤྲད་པ། པེ་པ་དང་ཇོརྗ་པཱ་ལགས་ཨ་མ་ལགས་ཀྱི་ཉལ་ཁང་ནང་ལ་རྩེད་མོ་རྩེ་བཞིན་ཡོད་པ་རེད། འདི་ག་རེ་རེད། པེ་པ་ལ་དུག་ལོག་རྙིང་པ་བླུགས་པའི་སྒམ་ཅིག་རྙེད་པ་རེད། ཝའོ། འདི་པཱ་ལགས་ཀྱི་ཞྭ་མོ་རེད། ཨ་ནི་འདི་ཨ་མ་ལགས་ཀྱི་ཇ་མ་རེད། ཇོརྗ། ང་གཉིས་དུག་ལོག་འདི་གོན་བྱས་པཱ་ལགས་དང་ཨ་མ་ལགས་ཡིན་མདོག་མདོག་བྱེད་དགོས། པཱ་ལགས་ཀྱི་ཞྭ་མོ་འདི་གོན། ཨ་ནི་པཱ་ལགས་ཀྱི་སྟོད་ཐུང་འདི་གོན། བཀྲ་ཤིས་བདེ་ལེགས་པཱ་ལགས། ད་ངའི་གོན་རེས་རེད། འདི་ཨ་མ་ལགས་ཀྱི་ཇ་མ་རེད། འདི་ཨ་མ་ལགས་ཀྱི་ཞྭ་མོ་རེད། པཱ་ལགས། ད་ཁྱེད་རང་གི་ལྷམ་གོག་དེ་ག་པར་ཡོད། ད་ང་ལ་ལྷམ་གོག་ཅིག་གོན་ག་འགྲོ་གི་འདུག་ད་ང་ཨ་མ་ལགས་ནང་བཞིན་སྙིང་རྗེ་མོ་མཐོང་ཡ་ལ་མཛེས་མ་ཅིག་བཟོ་གི་འདུག་ པེ་པ་ལ་ཨ་མ་ལགས་ཀྱི་མཛེས་བཟོའི་སྒམ་ཆུང་རྙེད་པ་རེད། ཨ་ཧ། དང་པོ་པོ་ཊར་ཏོག་ཙམ་བྱུག། སྙིང་རྗེ་ལ། ད་ལིབ་སི་ཊིག་ཏོག་ཙམ་བྱུག་འདུག། ཨ་མ་ལགས་དེ་འདི་འདྲའི་སྙིང་རྗེ་ལ། པཱ་ལགས་ད་དེ་ཤོད་ད། ད་ང་རང་གཉིས་ལས་ཀ་ལ་འགྲོ་རན་ཤག། ཨ་མ་ལགས་ཀམ་པུ་ཊར་སྒང་ལ་ལས་ཀ་བྱེད་ཀྱི་ཡོད་པ་རེད། བཀྲ་ཤིས་བདེ་ལེགས་པེ་པ། བཀྲ་ཤིས་བདེ་ལེགས་ཇོརྗ། དགོངས་པ་མ་ཚོམས། ག་རེ་གསུངས་ཡིན་པས། པེ་པ། ངས་བཀྲ་ཤིས་བདེ་ལེགས་ལབ་ཡིན། དགོངས་དག། ང་པེ་པ་མིན། ང་ཨ་མ་ལགས་ཡིན། ཨ་ལས། རེད་རེད། བཀྲ་ཤིས་བདེ་ལེགས་ཨ་མ་ལགས། བཀྲ་ཤིས་བདེ་ལེགས། ཁོང་ནང་གི་པཱ་ལགས་རེད་ད། ཇོརྗ། ཨ་ནི་པཱ་ལགས་ལ་ཡང་བཀྲ་ཤིས་བདེ་ལེགས། དགོངས་པ་མ་ཚོམས། ང་ལས་ཀ་གལ་ཆེན་པོ་ཞིག་ཐོན་སོང་། ལའོ། འོ་འདི་རེད། འདི་ཅི་ད། ཕ་གི་ཅི་ད། ཐུགས་རྗེ་ཆེ། མི་འདུག། ཞུ་གོ། པེ་པ་ཨ་མ་ལགས་འཁྲབ་རྒྱུར་སྐྱིད་པོ་བྱུང་བཞིན་ཡོད་པ་རེད། ཡིན་ནའི་ཇོརྗ་ཏོག་ཙམ་ཉོབ་ཡོད་པ་རེད། པཱ་ལགས་དགོངས་དག། ལས་ཀ་ཚར་འགྲོ་ཡོད། འོ་ད་ཚར། ཤོག་པཱ་ལགས། ད་ཁྱེད་རང་ལས་ཀ་ཏོག་ཙམ་བྱེད་རན་ཤག། ག་ལེར་ཕེབས་ཨ་པཱ་ལགས་དང་ཨ་མ་ལགས། ཞུ་ཨ། པཱ་ལགས་ལྡུམ་རའི་ནང་ལ་ས་སྔོག་བཞིན་ཡོད་པ་རེད། བཀྲ་ཤིས་བདེ་ལེགས་པེ་པ། བཀྲ་ཤིས་བདེ་ལེགས་ཇོརྗ། ང་པེ་པ་མིན། ང་ཨ་མ་ལགས་ཡིན། ཁོ་རང་ནང་གི་པཱ་ལགས་རེད། པཱ་ལགས་འདི་ལ་ལས་ཀ་ཏོག་ཙམ་བྱེད་ག་སླེབས་རེད། ཁྱེད་རང་དེ་འདྲའི་ཡག་ག་ལ་ནང་གི་པཱ་ལགས། ད་གཟབ་གཟབ་བྱེད་མ་གཏོགས་དེ་གཏིང་རིང་པོ་ཡོད་རེད་ད། ངའི་རེ་བ་ལ་པཱ་ལགས་རང་གིས་སོ་སོའི་དུག་ལོག་ཡག་ཤོས་དེ་གོན་བྱས་ས་འདྲུད་མེད་པའི་རེ་བ་ཡོད། ང་ཡང་སྣ་ཤུགས་ཆེན་པོ་ཅིག་རྒྱག་འདོད་བྱུང་སོང་། ཁོ་ཚོ་འཁྱག་པ་བྱེད་རེས། འཁྱག་པ་བྱེད་རེས་ཨེ། པེ་པ། ཇོརྗ། འཁྱག་པ་བྱེད་རེས་མ་ཟད་ཁོང་ལ་དུག་ལོག་རྫོགས་དེ་ཚོ་ཕུད་དགོས་རེད་ད། ང་ནང་གི་ཨ་མ་ལགས་ཡིན། ཁོང་ནང་གི་པཱ་ལགས་རེད། དངོས་གནས། དངོས་གནས། བྱས་ན། པེ་པ་དང་ཇོརྗ་ག་པར་ཡོད་ན། ངས་ཧ་གོ་མ་སོང་ད། ཨོ་ད་བྱུང་མ་སོང་། ངས་ཁོང་གཉིས་ཀྱི་དགའ་ཤོས་བྱས་འཁྱག་པ་བྱེད་རེས་དེ་འཁྱེར་ཡོད། ཡིན་ནའི་གལ་སྲིད་ཁོང་གཉིས་མ་རྙེད་ན། ང་གཉིས་འདིར་ཡོད། པེ་པ། ཇོརྗ། ཁྱེད་གཉིས་འདི་ལ་འདུག་ཨ། ཡོད་ཨ་མ་ལགས། ང་གཉིས་པཱ་ལགས་ཨ་མ་ལགས་ཡིན་མདོག་མདོག་བྱས་པ་ཡིན། ང་གཉིས་དངོས་གནས་འཐོམ་བཅུག་སོང་ད།